ད་དེ་དྲི་བ་དེ་ག་རེ་ལབ་པ་ཡིན་ན། ལྷན་རྒྱས་འོ་ཐུག་དེ་བྱེད་དགོས་རེད། ད་མཚམས་མཚམས་ཁྱོ་ག་སྐྱེ་དམན་བཟའ་ཚང་གི་ནང་དེ་མུ་མཐུད་ནས་གནས་ཐུབ་པས་ལ། ད་མུ་མཐུད་ནས་འཆམ་པོ་ཡོང་ང་ལ། མཚམས་མཚམས་ཀླད་པ་ཏིག་ཏིག་དཀྲུགས་ནས། སྔ་མོ་ཡིན་ནའི་འདྲ། དེ་རིང་ཁ་སང་ཡིན་ནའི་འདྲ། གང་ལྟར་དྲི་བ་སྐད་གྲགས་ཡོད་དགུ་སྟོང་གསུམ་ཆེ་བ་ཞིག་མེད་ད། འཛམ་བུ་གླིང་། ངའི་མི་ཚེ་འདི་ནང་འགྲོ་སའི་ལམ་བུ་མོ། ངའི་འཚོ་བ་འདི་ན་བསོད་ནམས་མང་པོ་ཞིག་ངའི་འགྲོ་བའི་ལམ་འདི་ཕོ་གསར་ལམ་གྱི་ལམ། ངའི་ལེན་པའི་གླུ་འདི་དགའ་བའི་གླུ་ཞིག་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ད་ལྟ་ང་རང་དེ་བ་ལ་དེ་བྱེད་ག་འགྲོ་ཡིན། ང་ད་ལྟ་ལྡི་ལི་ལ་ཡོད། ཨ་ནི་ང་བྷས་ཊི་ཀེ་ཊི་ཞིག་འདུག་བཏོག་ག་འགྲོ་ཡིན་རོ། ད་བྷས་ཊི་ཀེ་ཊི་དེ་བཏོག་ཚར་ཡིན། དེ་ནི་ང་ལྡི་ལི་ལ་རོགས་པ་ཞིག་འགྲམ་ན་སྡོད་ཡོད། ད་ངའི་རོགས་པ་ལས་ཀ་ལ་འགྲོ་དེ་འདྲ་བྱས་སོང་ཡོད། ད་ད་ལྟ་ང་རང་གཅིག་པོ་ཡིན། ཨ་ནི་ཁོར་ཡུག་དེ་དཔེ་ཁུ་སིམ་པོ་རོ་བྱས། ཨ་ནི་ང་རང་གིས་ག་རེ་རོ་དྲན། བསམ་བློ་ནང་ལ་ག་རེ་རོ་དྲན་བྱུང་ལབ་ན། ཨ་ནི་རྣམ་པ་ཚོ་ལ་ད་སྒྲུང་ཅིག་འདུག་དེ་མཉམ་སྤྱོད་ཞུས་ན་ཡག་པོ་ཡོང་ས་རེད། དེ་འདྲ་རུ་བསམ་བྱུང་ཡོད། ཨ་ནི་རྣམ་པ་ཚོ་ལ་དེ་རིང་ངའི་སྒྲུང་སྙིང་ན་དགོས་ཅིག་མིག་ཆུ་ཤོར་དགོས་ཅིག་དེ་འདྲ་བཤད་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མས་མུ་མཐུད་ནས་གཟིགས་རོགས་གནང་། ད་སྒྲུང་འདི་འགོ་བཙུགས་མཁན་ད། ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ད་ག་འདྲ་བྱས་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་མི་ཚང་ཅིག་ཡོད་རེད། མི་ཚང་དེའི་ནང་ལོགས་ལ་ཨ་མ་ཅིག་ཨ་ནི་བུ་ཅིག་ཨ་ནི་བུ་དེ་གི་མནའ་མ་ཅིག་ཡོད་རེད། ཁོ་ཚོ་མི་ཚང་གསུམ་དེ་མཉམ་དུ་བསྡད་ཡོད་རེད། ད་མནའ་མ་དེ་གིས་བུ་དེ་ལ་ག་དུས་ཡིན་ནའི་ད་ཉི་མ་རྟག་པར་རེད། ད་ཁོ་ལ་དྲི་བ་གཅིག་རང་བསྐུར་དགོས་རེད། ད་དེ་རྣམ་པ་ཚོ་གིས་ག་རེ་རེད་བསམ་གྱི་འདུག་ད་དེ་དྲི་བ་དེ་ག་རེ་ལབ་པ་ཡིན་ན། ད་ང་ཚོ་གི་སྔ་མོ་ཡིན་ནའི་འདྲ། དེ་རིང་ཁ་སང་ཡིན་ནའི་འདྲ། གང་ལྟར་དྲི་བ་སྐད་གྲགས་ཡོད་དགུ་སྟོང་གསུམ་ཆེ་བ་ཞིག་མེད། ད་འཛམ་བུ་གླིང་ག་ས་ག་ལ་སྐད་གྲགས་ཆོད་པ་ཞིག་འོ་དེ་རེད་ད། དྲི་བ་དེ་ག་རེ་ལབ་ན། ཉི་མ་གཅིག་ཁྱོད་ཀྱི་ཨ་མ་དང་ང་། ད་མནའ་མ་དེ་གིས་ལབ་དགོས་རེད། ད་མནའ་མ་དེ་གིས། ཁྱོད་ཀྱི་ཨ་མ་དང་ང་ཆུ་ནང་ལ་མཉམ་དུ་ལྷུང་སོང་ན། ད་དང་པོ་སུ་སྐྱོབ་ཡ་ཡིན། ད་མི་གཉིས་དེ་ནང་ལོགས་ནས་དང་པོ་གཅིག་སྐྱོབ་དགོས་རེད། སྔོན་ལ་སྐྱོབ་དགོས་རེད། ཨ་ནི་སུ་སྔོན་ལ་སྐྱོབ་ཡ་ཡིན། ད་མནའ་མ་དེ་འོ་དེ་དྲི་བ་དགོས་རེད། དེ་དྲི་བ་འདུག་བསྐུལ་བ་མ་ད། བུ་དེ་ཧ་ཅང་གི་ལན་རྒྱག་ཁག་པོ་བྱས་ནས། ག་དུས་ནས་གཡོལ་འགྲོ་གི་རེད་ཁོ་དེ་ནི། མནའ་མ་དེ་དྲི་བ་འདུག་བསྐུལ་བ་མ་ད་ཁོ་གཡོལ་འགྲོ་གི་རེད། གཅིག་བྱས་སོང་གཉིས་བྱས་སོང་ལ་ནི། འགྲོ་ཞོར་ད་ཁོ་གཡོལ་འགྲོ་གི་རེད་དེ། ལན་རྒྱབ་ཐུབ་ཀྱི་མ་རེད། ད་ཁོ་དཔེ་དཀའ་ལས་ཁག་པོ་དེ་འདྲ་བྱས་ནས་དཔེ་ཟླ་བ་གཅིག་གཉིས་རུ་དེ་འདྲ་དཔེ་དཀའ་ལས་ཁག་པོ་བྱུང་ད་ཁོ་ལ། ད་ཉི་མ་གཅིག་ལྷན་རྒྱས་སྟབས་མ་ལེགས་པ་ཞིག་ལ། ཨ་མ་དེ་གིས་འོ་དེ། མནའ་མ་དེ་གིས་དྲི་བ་བསྐུར་བ་དེ་ཨ་མ་དེ་གིས་གོ་རེད། ཨ་མ་དེ་གིས་གོ་དུས་ཙམ་པ། དེ་ཨ་མ་དེ་གིས་ཨ་ད་ལྟ་བྱས་མི་འདུག་ངའི་བུ་ལ་དཔེ་དཀའ་ལས་ཁག་པོ་ཆགས་འདུག་བསམ་ནས། ཨ་མ་དེ་ཕྱི་ལོགས་ལ་སྐོར་ར་ཞིག་རྒྱག་ག་འགྲོ། སྐོར་ར་མོ་རང་གི་གྲོགས་མོ་དེ་ཚོ་མཉམ་དུ་ད་རྒན་གོག་ཚང་མ་དགོན་པ་དང་དེ་ཚོ་ད་སྐོར་ར་རྒྱག་པའི་དགའ་བོ་ཡོད་རོ། འོ་དེ་འདྲ་སྐོར་ར་ཞིག་རྒྱག་པ་འགྲོ། སྐོར་ར་རྒྱག་པ་འགྲོ་དུས་དེ་ཨ་མ་དེ་གིས་གྲོགས་མོ་དེ་ཚོ་ལ་འོ་དེ་སྒྲུང་འདུག་དེ་བཤད་བྱས། བཤད་བྱེད་དུས་ཙམ་པ་གྲོགས་མོ་ཚང་མ་གད་མོ་ཤོར་ནས་ཨ་མ་དེ་ལ་ལབ། དེ་ད་ལས་སླ་པོ་དཔེ་རེད་ལབ། ཁྱོད་རང་བུ་ལ་ཁྱོད་རང་ཆུ་རྐྱལ་ཤེས་ཀྱི་ཡོད་ལབ་ནས་ལབ་ལབ། དེ་དཀའ་ངལ་དེ་མེད་པ་ཆགས་འགྲོ་གི་རེད་ལབ། དེ་ཨ་མ་དེ་གིས་འོ་ཡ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 ་ལབ་ནས། དེ་ཨ་མ་དེ་འགྲོ། དེ་ཨ་མ་དེ་འགྲོ་རྗེས་དགོང་དག་ད། ནང་ལ་ཡ་ཨ་མ་དེ་སྒུག་བསྡད་རེད་བུ་དེ་ནང་ལ། སྒུག་བསྡད་པའི་སྐབས་སུ་དེ་ནི། བུ་དེ་ལས་ཀ་འདུག་དེ་ལས་ཨ་མ་དེ་གིས་བུ་དེ་ལ། བུ་ལ་བསྡད་ཤོག་བསྡད་ཤོག་ད། ལ་ཨ་མ་ལབ་རེད་བུ་དེ་གིས། ཨ་མ་ག་རེ་གནང་སོང་ལ། ཨ་མས་ཀྱིས་ཁྱོད་རང་ལ་གཅིག་ལབ་འོ། ཁྱོད་རང་གི་སྐྱེ་དམན་གྱིས་ཁྱོད་རང་ལ་དྲི་བ་དེ་བསྐུར་བའི་སྐབས་སུ། ཁྱོད་རང་གི་སྐྱེ་དམན་སྔོན་ལ་སྐྱོབ་ཡ་ཡིན་ལབ་ནས་ལབ་ལབ། ཨ་ནི་བུ་དེ་ག་བྱས་ནས་ལབ་དེ་འདྲ་ངའི་ཨ་མ་སྔོན་ལ་སྐྱབས་དགོས་བྱུང་། ལབ་དུས་ཙམ་པ་ཨ་མ་དེ་དུག་བྱེད་ཡ་མེད་རེད། དུག་བྱས་སོང་ན་ཨ་ནི་ཁྱོད་རང་གཉིས་བར་ལ་མ་སྐྱིད་པ་ཡོང་གི་རེད་ལབ། ཁྱོད་རང་གིས་མོ་རང་སྔོན་ལ་སྐྱོབ་ཡ་ཡིན་ལབ་ནས་ལབ། ཨ་མས་ཀྱིས་ཆུ་རྐྱལ་ཤེས་ཀྱི་ཡོད་ལབ་ནས་ལབ། ཨ་ནི་བུ་དེ་ཨ་ད་དེ་འགྲིག་འདུག་བསམ། ད་བུ་དེ་དགའ་ཐག་རུ་ཕྱིན་ད། རུམ་ལ་ཡར་འཛུལ། རུམ་ནང་ལ་ཡར་འཛུལ་དུས་ཙམ་པ་སྐྱེ་དམན་དེ་གིས་དེ་ཇ་ཐུག་དེ་སྤྲད་ཀྱིན་ཇ་སྤྲད་པའི་མཉམ་དུ་ལ་དྲི་བ་དེ་བསྐུར་ཡང་། ཉི་མ་གཅིག་ཁྱོད་ཨ་མ་དང་ང་ཆུ་ནང་ལ་མཉམ་དུ་ཟག་སོང་ན། སུ་སྔོན་ལ་སྐྱོབ་པ་ཡིན་ལབ། དེ་རིང་ཡིན་གཅིག་མིན་གཅིག་ལབ་དགོས། ཁྱོད་མ་ལབ་ན་ང་བཏང་ཡ་ཁོ་རང་མེད་ལབ་ད། དེ་ཁོས་གི་ལབ་སང་ཁོ་རང་བསམ་བློ་ཅི་ཡང་མ་བཏང་པ། ཁྱོད་སྔོན་ལ་སྐྱབས་དགོས་བྱུང་ལབ། མོ་དགའ་ཐག་ཆོད་རེད་ཨ་བསམ། ད་ང་ལ་བརྩེ་བ་ཞེ་པོ་འདུག་བསམ་རེད་ད། ག་རེ་བྱས་ནས་ལབ། ཨ་ནི་བུ་དེ་གི་ལབ་སང་། ངའི་ཨ་མས་ཆུ་རྐྱལ་ཤེས་ཀྱི་ཡོད་རེད་ལབ། དེ་ལབ་དུས་ཙམ་མོ་ཉོབ་ཏོ་ཁོ་རང་ཆོད། ཉོབ་ཏོ་ཆོད་ཡིན་མོས་གི། བེག་དེ་ཚོ་ཚང་མ། དུག་ལོག་དེ་ཚོ་ཚང་མ་བེག་ནང་ལ་པེག་བྱས་ནས་མོ་རང་ནང་ལོག་འགྲོ། འོ་དེ་འདྲ་ཡོང་གི་ཡོད་རེད་ད་ལྷན་རྒྱས། མཚམས་མཚམས་བཟའ་ཚང་གིས་དྲི་བ་བསྐུར་བའི་སྐབས་སུ། དྲི་བ་དེ་ལ་ལན་བསམ་བློ་ཡག་པོ་བཏང་ཙམ་མ་བརྒྱབ་པ་ཡིན་ན། ཨ་ནི་བཟའ་ཚང་འཁྲུག་འགྲོ་ཡ་གི་གནས་སྟངས་དེ་འདྲ་མང་པོ་ཆགས་ཀྱི་ཡོད་རེད་ད། ལྷན་རྒྱས་བསམ་བློ་ཡག་པོ་བཏང་ནས་ལན་རྒྱབ་དགོས་རེད་ད། རྗེས་མ་ཡང་ཁྱོད་རང་དགའ་བོ་བུ་ཡིན་ནས་བུ་མོ་ཡིན་ནས་སུས་དྲི་བ་བསྐུར་དགོས་ནས་མཚམས་མཚམས་དཀྱིལ་ལ་ཏིག་ཏིག་རྫུན་མ་རོ་བཤད་དགོས་བྱུང་ནས་ཁྱད་མེད་རེད། ཀླད་པ་ཏིག་ཏིག་དཀྲུག་དགོས་བྱུང་ནས་ཁྱད་མེད་རེད་ལྷན་རྒྱས། བྱས་ཙང་རྣམ་པ་ལྷན་རྒྱས་མཚམས་མཚམས་རྫུན་མ་བཤད་སྙིང་མ་བྲོ་ནས་རྫུན་མ་བཤད་དགོས་ཀྱི་གནས་སྟངས་དེ་འདྲ་ཡོད་རེད། དེ་དུས་རྫུན་མ་ཏིག་ཏིག་བཤད་དགོས་རེད། རང་མི་ཚང་འདི་འཆམ་མཐུན་དང་ཡག་པོ་ཡོང་ངེས་ཀྱི་དོན་ལ་རྫུན་མ་ཏིག་ཏིག་བཤད་དགོས་ཀྱི་རེད། ཨ་ནི་འོ་དེ་ལ་གནོང་འགྱོད་བྱེད་དགོས་དང་འགྱོད་པ་སྐྱེ་དགོས་གལ་ཡོད་མ་རེད། རང་ནང་མི་འདི་འཆམ་པོ་ཡོང་བའི་ཆེད་དུ་རེད་བ། རྫུན་མ་དེ་ཡང་དེ་འདྲ་རེད་ད། ང་ཚོ་བསྐུར་བའི་ཡང་ལས་ཀ་འདྲ་མི་འདྲ་སྡུག་ཅག་དེ་འདྲ་བྱེད། ཡང་རྫུན་མ་བཤད་ལབ་དགོས་མ་རེད་ད་ལྷན་རྒྱས། མཚམས་མཚམས་བྱེད་ཐབས་མེད་པ་བྱས་ད་སོ་སོས་ག་གེ་བྱས་མེད་དེ་ཡིན་ནའི་ད་དུང་དེ་འདྲའི་ད་སོ་སོའི་ཁྱོ་ག་གིས་ཡིན་ན་འདྲ་སྐྱེ་དམན་གྱིས་ཡིན་ནའི་དེ་འདྲའི་དེ་བྱེད་པའི་སྐབས་སུ་ཏོག་ཙམ་དཀའ་ལས་ཁག་པོ་ཆགས་འདུག་དེ་དུས་དེ་ཡང་ནང་མི་མ་འཁྲུག་ཡས་ཀྱི་དོན་ལ་ཏིག་ཏིག་རྫུན་མ་བཤད་དགོས་རེད་ལབ་དགོས་ཡོད་ད་ལྷན་རྒྱས། ཡང་སྡུག་ག་ཕྱོགས་ནས་རྫུན་མ་བཤད་དེ་འདྲ་བྱས་དེ་ལབ་དགོས་མེད་ད། ཡ་ཡ། ཐུགས་རྗེ་ཆེ། དེ་ནི་སྒྲུང་དེ་ཡག་པོ་བྱུང་ཡོད་མེད་ཧ་གོ་མ་སོང་། དེ་ནི་གང་ལྟར་བསླབ་བྱ་ཐུང་ངུ་རེ་རག་པའི་གི་རེ་བ་ཡོད། ཚང་མ་ལོ། བཀྲ་ཤིས་བདེ་ལེགས། Next video ནང་ལ་མཇལ་ཡོང་། Bye bye.